ལོ་ཚད་མ་རྣམ་འགྲེལ་ཞེས་པའི་དྲ་ཚིགས་འདིའི་སྟེང་དུ་མཉམ་ཞུགས་གནང་བའི་ཚོགས་གཙོ་དམ་པ་ལགས་ཀྱིས་གཙོས་པའི་ཚོགས་མི་གྲོགས་རིག་པ་སྨྲ་བ་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་བ་དང་སྦྲགས་ནས། དེ་ནས་ཚོགས་གཙོ་ལགས་ཀྱིས་གུས་པ་རང་ལ་ཚོགས་པ་འདིའི་ནང་དུ་རྣམ་འགྲེལ་ལེའུ་གཉིས་པའི་དབང་ཤེས་རྟག་པ་དགག་པའི་གི་སྐབས་ལ་སྐད་ཆ་ཅིག་བཤད་རོགས་གྱིས་གསུངས་འདི་ཁྱེད་རང་ཡིན་བ་ད་བཀའ་དེ་འདྲ་ཅིག་ཕེབས་སོང་། ཡིན་པ་ཡིན་ན་ད་རང་ལྟ་བུ་ཅིག་གི་རྣམ་འགྲེལ་ལེའུ་གཉིས་པ་དབང་ཤེས་རྟག་པ་དགག་པའི་གི་སྐབས་ལ་སྐད་ཆ་བཤད་རྒྱུ་དེ་འདྲའི་ཅིག་ཡག་པོ་ཅིག་དང་དེ་འདྲའི་ཅིག་ཤེས་གི་མེད། དེ་ཡིན་ན་ཡང་ད་ང་ཚོའི་ཆ་ཚང་གི་དམིགས་ཡུལ་གཅིག་པ་ཁ་ཕྱོགས་གཅིག་པ། ཅིག་དྲི་བ་སློབ་སྦྱོང་བ། ཅིག་དཔེ་ཆ་བ་གི་གྲལ་ལ་ཉག་འདུག་གི་དེ་འདྲའི་ཅིག་ཡིན་དུས། ད་སོ་སོ་གི་བསམ་ཚུལ་འདྲ་བོ་ཅིག་བཤད་དུས་ཁྱེད་རང་ཡི་བསམ་ཚུལ་བརྗེ་རེས་དེ་འདྲའི་ཤེས་བཞག་པ་ཡིན་ན་སོ་སོ་གི་ཚོགས་བསགས་རེད། སོ་སོ་གི་སློབ་སྦྱོང་རེད། དེ་ནས་ཆོས་གྲོགས་ཚོགས་གཙོ་དམ་པ་ལགས་ཀྱི་ཐུགས་རྗེ་རེད། ད་དེ་འདྲའི་ཡིན་དུས། མདོར་ན་སྐད་ཆ་ཉུང་བསྡུས་ཅིག་དེ་བཤད་རྒྱུ་ཡིན། ད་སྔོན་ལ་མང་པོ་མི་དགོས་པའི་ཐོག་ནས་སྐད་ཆ་ཉུང་བསྡུས་ཅིག་དེ་བཤད་རྒྱུ་ཡིན། དེ་ནས་ད་སྤྱིར་བཏང་བཤད་པ་ཡིན་ན་ང་ཚོའི་ཚད་མ་རྣམ་འགྲེལ་ཟེར་རྒྱུ་དེ་ང་ཚོའི་སྦྱོང་བྱ་སྦྱང་བྱའི་བཀའ་པོད་ལྔ་གི་ནང་གི་ད་ཅིག་གལ་ཆེ་ཤོས་ཅིག་དེ། དེའི་ནང་ནས་ཀྱང་རྣམ་འགྲེལ་ལེའུ་གཉིས་པ་ཟེར་ཡ་དེ་ཧ་ཅང་གི་ཅིག་ང་ཚོ་སློབ་སྦྱོང་བ་གཅིག་པུའི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་ཅིག་སྦྱང་བྱ་གལ་ཆེན་པོ་ཅིག་ཡོད་རྒྱུ། ད་དེ་འདྲའི་ཅིག་དེ་ཡིན་དགོས་རེད། དེའི་ནང་ནས་ཀྱང་ད་དབང་ཤེས་རྟག་པ་དགག་པ་ཟེར་བ་དེ་ག་རེ་ཟེར་དགོས་རེད། ང་རང་གི་ལྟ་ཚུལ་གོང་དུ་བཤད་པ་ཡིན་ན་སྦྱང་བྱ་གལ་ཆེན་པོ་ཅིག་ཏུ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་ཡང་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་རྣམ་འགྲེལ་ལེའུ་གཉིས་པ་འདི་ལ་གཞུང་ཚན་དྲུག་བཤད་ཀྱི་རེད་བ། ད་དང་པོ་མཆོད་བརྗོད། གཞུང་ཚན་གཉིས་པ་དེ་དབང་ཤེས་རྟག་པ་དགག་པ། གསུམ་པ། ད་བཞི་པ་དེ་རྣམ་འགྱུར་མངོན་སུམ། ལྔ་པ་དེ་དེ་ཁོ་ན་ཉིད། དྲུག་པ་དེ་འགོག་ལམ་གཉིས་ཟེར་དུ་ཆོད་རེད། ད་རྣམ་འགྲེལ་ལེའུ་གཉིས་པ་དེ་ལ་དེ་འདྲའི་སྦྱང་བྱ་ག་རེ་ཟེར་དགོས་རེད། ད་གཞུང་ཚན་དྲུག་བཤད་ཀྱི་ཡོད་རེད་བ། ད་དེ་ཆ་ཚང་དུ་གལ་ཆེན་པོ་ཅིག་རེད། དེའི་ནང་ནས་ད་དབང་ཤེས་རྟག་པ་དགག་པ་ཟེར་བ་དེ་ང་ཚོའི་ནང་བསྟན་ཆོས་ལུགས་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ལྟ་གྲུབ་གལ་ཆེན་པོ་གཅིག་ཏུ་བཤད་ཀྱི་ཡོད་པ། དེ་ཡང་རྒྱུ་མཚན་གང་རེད་ཟེར་རྒྱུ་དེ། ད་ཀྱི་ཕྱི་རོལ་དབང་ཕྱུག་པ་ལ་སོགས་པ་དེ་འདྲའི་གི་ཁ་ཤས་ཅིག་གི་ཤེས་བྱ་ཐམས་ཅད་བཟོ་མཁན་དེ་དབང་ཕྱུག་རྟག་པ་ཟེར་གྱི་ཅིག་བཞག་ནས། དེ་གི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཐམས་ཅད་དེ་དབང་ཕྱུག་རྟག་པ་དེ་གི་བཟོས་ཡོང་བ་ཅིག་རེད། ད་དེ་འདྲའི་གསུང་གི་ཡོད་རེད། དབང་ཕྱུག་རྟག་པ་གཅིག་གི་བཟོས་ཡོང་བ་ཅིག་རེད། དེ་རེད་སོང་བ་ཡིན་ན་ང་ཚོ་གི་ཀྱི་ནང་བཅུད་ཅིག་གི་སེམས་ཅན་རང་རང་སོ་སོ་གི་བདེ་སྡུག་གང་དང་གང་མྱོང་དགོས་པ་དེ་དབང་ཕྱུག་རང་ཉིད་ཀྱིས་བཟོ་སྐྲུན་བྱས་ཡོང་བ་ཅིག་ཟེར་མ་གཏོགས་པ། ད་ང་ཚོས་སོ་སོ་གི་ངོས་ནས་འབད་བརྩོན་བྱས་བསྡད་པ་ཡིན་ན་དབང་ཕྱུག་གིས་ང་ཚོ་ལ་སྡུག་བསྔལ་སྤྲད་བཞག་པ་ཡིན་ན། དེ་ནས་སོ་སོ་གི་བདེ་སྐྱིད་སྒྲུབ་པ་ཡིན་ན་སྒྲུབ་མི་ཐུབ་པ་འདྲ་བོ། ད་དེ་འདྲའི་ཅིག་དེ་ཡོང་གི་ཡོད་རེད་མོ། ད་དབང་ཕྱུག་རྟག་པ་དགག་ཟེར་ཡ་དེ་ད་དེ་འདྲའི་ཅིག་དེ་མ་ཡིན་པ། སོ་སོ་གི་བདེ་སྡུག་དེ་སོ་སོ་ལ་རག་ལས་པ་རེད། ལས་ལས་འཇིག་རྟེན་སྣ་ཚོགས་ཀྱིས་གསུངས་པ་ནང་བཞིན་དུ། ང་རང་ཉིད་ལ་ཅིག་བདེ་སྐྱིད་ཐོབ་ཀྱི་ཡོད་དང་སྡུག་བསྔལ་ཐོབ་ཀྱི་ཡོད་དེ། སོ་སོ་གི་བྱ་བ་བཟང་ངན་གང་དང་གང་སྒྲུབ་ཀྱི་ཡོད། ལས་བཟང་ངན་གང་དང་གང་བསགས་ཀྱི་ཡོད། ད་འདི་ལ་རག་ལས་པ་རེད་མ་གཏོགས་པའི་དབང་ཕྱུག་རྟག་པ་ཟེར་གྱི། ཀྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ལ་བཀོད་སྒྲིག་བྱེད་མཁན་དེ་འདྲ་ཅིག་དེ་ཡོད་མ་རེད། ད་སོ་སོ་གི་བདེ་སྡུག་དེ་སོ་སོ་ལ་རག་ལས་པ་རེད། སོ་སོ་གི་བྱ་བ་བཟང་ངན་སྒྲུབ་སྟངས་དང་སོ་སོ་གི་ལས་དགེ་སྡིག་བསགས་སྟངས་དེ་ལ་རག་ལས་པ་རེད་ཟེར་དུ་བརྗོད་པ་ཡིན། ད་ནང་པ་སངས་རྒྱས་པའི་གི་ལྟ་གྲུབ་གལ་ཆེན་པོ་ཅིག་དེ་འདི་ནས་ཚར་ཡོང་གི་ཡོད་རེད་བསམ་པ་འདྲ་བོ། ད་དེ་འདྲའི་ཅིག་དེ་རེད། དེ་ཡིན་པ་ཡིན་ན་ད་དེ་འདྲའི་དབང་ཕྱུག་རྟག་པ་དགག་པ་དེ་ལ་ད་ཐང་ལ་ས་ཞིག་གི་ནང་ན་ག་འདྲ་གསུངས་འདུག་ཟེར་བ་ཡིན་ན། ཤེས་བྱ་ཐམས་ཅད་བཟོ་ཤེས་པ་ཀུན་མཁྱེན་ཡིན་པ་དགག་པ་དང་། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཇི་ལྟར་གནས་པ་མངོན་སུམ་དུ་ཤེས་པ་ཀུན་མཁྱེན་དུ་སྒྲུབ་པའོ་ཟེར། ད་ས་བཅད་གཉིས་ཡོང་གི་འདུག་རྩ་བའི་ས་བཅད། ད་དེའི་སྟེང་ནས་གོ་བ་ལེན་བཞག་པ་ཡིན་ན། ཤེས་བྱ་ཐམས་ཅད་བཟོ་ཤེས་པ་ཀུན་མཁྱེན་ཡིན་པ་དགག་པ་ཟེར་བྱ་དེ། ད་ཕྱི་རོལ་མུ་སྟེགས་པའི་གི་ཀུན་མཁྱེན་ཟེར་གྱི་དེ་གང་གི་སྟེང་དུ་བཞག་གི་ཡོད་པ་ཡིན་ན། རང་རེའི་སངས་རྒྱས་པ་དང་མི་འདྲ་བ། ཤེས་བྱ་ཐམས་ཅད་བཟོ་མཁན། ཤེས་བྱ་ཐམས་ཅད་སྐྱེ་མཁན། ཤེས་བྱ་ཐམས་ཅད་སྐྲུན་མཁན། འོ་ད་ང་ཚོའི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་སྟེང་ནས་བཤད་བཞག་པ་ཡིན་ན། ཤེས་བྱ་ཐམས་ཅད་བཟོ་ཤེས་མཁན་ཅིག་ལ་ཀུན་མཁྱེན་ཟེར་གྱི་དེ་འདྲའི་བཞག་རྒྱུ་མ་ཡིན་པ། ཀུན་མཁྱེན་ཟེར་གྱི་དེ་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཇི་ལྟར་གནས་པ། ད་ཆོས་དེ་དག་དེ་གི་ངོ་རྒྱུ་འབྲས་གསུམ་ལ་སོགས་པ་དེ་དག་གི་གནས་ཚུལ་ཇི་ལྟར་མཁྱེན་པ། འོ་མཁྱེན་མཁན་དེ་ལ་ཀུན་མཁྱེན་རེད་ཟེར། འོ་ད་དེ་འདྲའི་གི་སྟེང་ནས་བཤད་བཞག་པ་ཡིན་ན་ཀུན་མཁྱེན་ཟེར་མཁན་དེ་འཛིན་སྟངས་དེ་ལ་ཡང་ཕྱི་ནང་གི་བར་ལ་ཁྱད་པར་ཡོད་པ། འོ་ད་དེ་འདྲའི་ཅིག་རེད། ད་དེའི་དང་པོ། དེ་ནས་ཤེས་བྱ་ཐམས་ཅད་བཟོ་ཤེས་པ་ཀུན་མཁྱེན་ཡིན་པར་དགག་པ་དེ་ལ། ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་གི་ངོ་བོ་དགག་པ་གཅིག་དང་སྒྲུབ་བྱེད་དགག་པ་ཟེར་དེ་འདྲའི་ས་བཅད་གཉིས་བཤད་ཀྱི་འདུག་ད་དབང་ཕྱུག་གི་ངོ་བོ་དགག་པ་དང་སྒྲུབ་བྱེད་དགག་པ་གཉིས་ཞེས་བྱ་སྟེ། དེའི་དབང་ཕྱུག་གི་ངོ་བོ་དགག་པ་དེ་ལ། དེ་ནས་དབང་ཕྱུག་རྟག་པ་ཡིན་པར་དགག་པ་གཅིག་དང་མི་རྟག་པ་ཡིན་པར་དགག་པ་ཟེར་གཉིས་བཤད་ཀྱི་འདུག་ད་རྟག་པ་ཡིན་པར་དགག་པ་དེ་སྟོན་བྱེད་ཀྱི་རྣམ་འགྲེལ་རྩ་བའི་གི་ཚིག་དེ་ལ། ཚད་མ་རྟག་པ་ཉིད་ཡོད་མིན། དངོས་ཡོད་རྟོགས་པ་ཚད་ཕྱིར་དང་། ཤེས་བྱ་མི་རྟག་པ་ཉིད་ཀྱི་དོན། རང་བཞིན་སྐྱེ་བ་ཅན་དང་ནི། རྟག་ལས་སྐྱེ་བ་མི་འཐད་ཕྱིར། ལྟོས་པ་མི་རུང་བ་ཡི་ཕྱིར་ཟེར་གྱི། ད་ཕལ་ཆེར་རྟག་པ་དགག་པ་དེ་དེ་འདྲའི་ཅིག་ཏུ་བསམ་དགོས་འདུག་ད་འདི་དེ་དང་བཤད་པ་ཡིན་ན་ད་མང་པོ་བཤད་དགོས་ཡོད་ཀྱི་མ་རེད་དེ། དེ་ཚད་མ་རྟག་པ་ཉིད་ཡོད་མིན་ཟེར་བྱ་དེ། ད་དབང་ཕྱུག་ཆོས་ཅན། ཁྱོད་ཚད་མ་རྟག་པའི་ཡོད་པ་ལ། ཚད་མ་རྟག་པའི་གི་ངོ་བོ་ལ་ཡོད་པ་མ་ཡིན་ཏེ་ཟེར། ད་དེ་དངོས་རྒྱུ་བསྒྲུབ་བྱའི་ཆོས་ལ་བཀོད་ནས། དེའི་རྟགས་དེ་ལ་ག་འདྲ་བཀོད་པ་རེད་ཟེར་ན། དངོས་ཡོད་རྟོགས་པ་ཚད་ཕྱིར་དང་ཟེར། ཤེས་བྱ་དངོས་པོ་རྟོགས་པའི་ཚད་མ་ཉིད་དུ་ཡོད་པའི་ཕྱིར་ཟེར། འོ་ད་དེ་འདྲའི་གསུངས་པ་རེད། ད་དབང་ཕྱུག་དེ་རྟག་པ་རང་བྱུང་གི་ཚད་མའི་ངོ་བོ་ལ་མེད་དེ། ཤེས་བྱ་དངོས་པོའམ་མི་རྟག་པ་རྟོགས་པའི་ཚད་མ་ཡོད་པའི་ཕྱིར་ཟེར། ད་འོ་ན་ཤེས་བྱ་མི་རྟག་པ་རྟོགས་པའི་ཚད་མ་ངོ་བོ་ལ་ཡོད་ན། དབང་ཕྱུག་དེ་རྟག་པ་རང་བྱུང་གི་ཚད་མའི་ངོ་བོ་ལ་མེད་པས་ཁྱབ་སྟེ་ཟེར་ཡང་ན། དེའི་ཁྱབ་པའི་དེ་ལ་རྣམ་འགྲེལ་རྩ་བའི་ནང་ན། ཤེས་བྱ་མི་རྟག་པ་ཉིད་ཀྱི་དོན་ནི། མི་བརྟན་ཉིད་ཕྱིར་རོ་ཟེར། འོ་དེ་གསུངས་པ་རེད། འོ་ད་དེ་དབང་ཕྱུག་ཤེས་བྱ་དངོས་པོ་རྟོགས་པའི་མི་རྟག་པ་རྟོགས་པའི་ཚད་མའི་ངོ་བོ་ཡོད་ན། དབང་ཕྱུག་དེ་ཚད་མ་རྟག་པའི་ངོ་བོ་མེད་པས་ཁྱབ་སྟེ་ཟེར་བྱ་དེ། ད་ཤེས་བྱ་མི་རྟག་པ་ཉིད་ཀྱི་དོན་ནི། མི་བརྟན་ཉིད་ཕྱིར་རོ་ཟེར། ད་ག་འདྲ་རེད་ཟེར་བ་ཡིན་ན། དབང་ཕྱུག་དེ་ཁམས་གསུམ་གྱི་ཚད་མ་རྟག་པ་རེད། ཀུན་མཁྱེན་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་འདི་ཐད་ཀར་ཐུབ་ཆེན་རིགས་པའི་རྒྱ་མཚོ་ལ་དེ་འདྲ་གསུངས་པ་རེད་པ། དབང་ཕྱུག་གིས་ཤེས་བྱ་ལན་གཅིག་ཀྱང་མི་འཇལ་བ་རེད་དང་། ཡང་ན་དུས་རྟག་ཏུ་འཇལ་བ་རེད། ལན་གཅིག་ཀྱང་མི་འཇལ་བ་ཡིན་ན་ཁོ་ཀུན་མཁྱེན་ཡིན་པ་དེ་ཉམས་འགྲོ་རེད། དུས་རྟག་ཏུ་འཇལ་བ་ཡིན་ན་ཁོས་ཤེས་བྱ་མི་རྟག་པ་དེ་དུས་རྟག་ཏུ་ཡོད་པར་འཇལ་དུ་ཡོད་པ་ཡིན་ན། གཞི་ཤེས་བྱ་མི་རྟག་པ་ཡིན་པ་དེ་འགལ་འགྲོ་གི་རེད། དེ་ནས་ཁོས་རེས་འགའ་འཇལ་ལ་རེས་འགའ་མི་འཇལ་བ་དེ་འདྲ་ཅིག་རེད་དུ་ཡོད་པ་ཡིན་ན། གཞི་ཤེས་བྱ་མི་རྟག་པ་དེ་རེས་འགའ་འཇལ་ལ་རེས་འགའ་མི་འཇལ་བ་ཅིག་རེད་དུ་ཡོད་པ་ཡིན་ན། ཁོ་རྟག་པ་རེད་ཟེར་རྒྱུ་དེ་འཐད་ཀྱི་མ་རེད། འོ་ད་དེ་འདྲའི་ཅིག་གསུངས་པ་རེད་པ། ད་ཐུབ་ཆེན་རིགས་པའི་རྒྱ་མཚོ་ནང་ལ། འོ་ད་ཐུབ་ཆེན་གྱིས་དེ་ལྟར་གསུངས་པ་དེ། ཤེས་བྱ་མི་རྟག་པ་ཉིད་ཀྱི་དོན་ནི། མི་བརྟན་ཉིད་ཕྱིར་རོ་ཟེར་བ་དེ། ད་དེའི་དགོངས་པ་ཞིག་འོང་དུས་དེ་ཅིག་ཁ་ཇེ་གསལ་གཏོང་བ་འདྲ་བོ། གོ་ཇེ་བདེ་གཏོང་བ་འདྲ་བོ། འོ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད་པ། ད་ཡིན་པ་ཡིན་ན་དེ་ནི་འདིའི་སྟེང་ལ། ད་ཕལ་ཆེར་དབང་ཕྱུག་རྟག་པ་རང་བྱུང་གི་ཚད་མ་རེད་ཟེར་གྱི་དགག་རྒྱུ་དེ་ཕལ་ཆེར་ད་དེ་གི་རིགས་པ་གཙོ་ཆེ་བ་དེ་དབང་ཕྱུག་རྟག་པའི་ངོ་བོ་དགག་པ་དེ་ཕལ་ཆེར་དེ་གི་ཡོང་ཐུབ་ཀྱི་རེད། དེ་ནས་ད་འདིའི་སྟེང་ལ་ཅིག་དོགས་པ་ཆུང་ཆུང་འདྲ་བོ་ཅིག་བཞག་པ་ཡིན་ན། དབང་ཕྱུག་དེ་རྟག་པ་རང་བྱུང་གི་ཚད་མ་ཅིག་རེད་ཟེར། ཚད་མ་རྟག་པ་ཅིག་རེད་ཟེར་ཡ་དེ། ད་དེ་ལ་ཡུལ་མི་རྟག་པ་དེ་འཇལ་དགོས་ཀྱི་ཡོད་རེད། ཡུལ་མི་རྟག་པ་དེ་འཇལ་དུས་དུས་རྟག་ཏུ་འཇལ་བ་རེད་ད། ཡང་ན་ལན་གཅིག་ཀྱང་མི་འཇལ་བ་རེད། ཡང་ན་རེས་འགའ་འཇལ་ལ་རེས་འགའ་མི་འཇལ་བ་རེད་ཟེར། དོགས་པ་གསུམ་བྱས་འདི། ད་དང་པོ་དེ་དུས་རྟག་ཏུ་འཇལ་བ་ཡིན་ན་ཡུལ་ཤེས་བྱ་མི་རྟག་པ་ཡིན་པ་དེ་འགལ་འགྲོ་གི་འདུག་དེ་ནས། འོ་ལན་གཅིག་ཀྱང་མི་འཇལ་བ་དེ་ཡིན་ན། ཁོ་ཀུན་མཁྱེན་ཡིན་པ་དེ་ཉམས་འགྲོ་གི་འདུག་འོ་དེའི་བར་ནས་ཁ་པར་ཟིག་གི་ཅེས་སོང་དགོངས་དག་འོ་ད་དེ་འདྲའི་དོགས་པ་གསུམ་ཞིག་བརྒྱབ་དུས། དོགས་པ་གསུམ་གྱི་སྒོ་ནས་དབང་ཕྱུག་རྟག་པ་དེ་དགག་པ་ཡིན་ན། ད་དེ་ལ་དོགས་པ་ཆུང་ཆུང་ཅིག་ཞུས་པ་ཡིན་ན། ང་ཚོའི་ནང་པ་སངས་རྒྱས་པའི་ལུགས་ལ་ཡང་། སངས་རྒྱས་དེ་རྟག་པ་ཡིན་གྱི་རེད་པ། སངས་རྒྱས་རྟག་པ་དེ་གི་ཡུལ་ཤེས་བྱ་མི་རྟག་པ་བུམ་པ་ལྟ་བུ་ཅིག་དེ་འཇལ་ཡོང་དུས། དེ་ནས་དེ་ལན་གཅིག་ཀྱང་མི་འཇལ་བ་རེད་དང་། ཡང་ན་རེས་འགའ་འཇལ་ལ་རེས་འགའ་མི་འཇལ་བ་རེད་དང་། ཡང་ན་དུས་རྟག་ཏུ་ཡོད་པ་འཇལ་བ་རེད། ད་དུས་རྟག་ཏུ་མི་འཇལ་བ་ཡིན་ན། མ་རེད། ལན་གཅིག་ཀྱང་མི་འཇལ་བ་ཡིན་ན་ཁོ་ཀུན་མཁྱེན་ཡིན་པ་ཉམས་འགྲོ་གི་འདུག་དུས་རྟག་ཏུ་འཇལ་དུ་ཡོད་པ་ཡིན་ན་ཡུལ་ཤེས་བྱ་བུམ་པ་ལྟ་བུ་དེ་དེ་ནས་རྟག་པར་ཐལ་འགྲོ་གི་འདུག་དེ་ནས་རེས་འགའ་འཇལ་ལ་རེས་འགའ་མི་འཇལ་བ་ཡིན་ན་སངས་རྒྱས་རྟག་པ་ཡིན་པ་དེ་འགལ་འགྲོ་གི་འདུག་ཟེར་དུ་ཁྱོད་རང་ཡིན། དབང་ཕྱུག་རྟག་པ་དགག་པའི་གི་སྐབས་ལ་དོགས་པ་གསུམ་ཞིག་ཡོད་པ་དེ་སངས་རྒྱས་རྟག་པ་ལ་ཚུར་སྦྱར་ནས་དོགས་པ་དེ་སློང་བ་ཡིན་ན། འོ་ད་དེ་ལ་ལན་ག་འདྲ་བཏབ་དགོས་གི་འདུག་ཟེར་བ་ཡིན་ན། ད་དེ་ཅིག་དོགས་པ་ཆུང་ཆུང་ཅིག་ཏུ་ཡོད་གི་རེད་ད། འོ་ད་དབང་ཤེས་རྟག་པ་དགག་པ་དེ་ད་དེ་གི་འཐུས་པ་འདྲ་བོ་ཞིག་ནི་མི་རྟག་པ་དགག་པ་དེ་ལ། རྣམ་འགྲེལ་རྩ་བའི་གི་ནང་ན་རྣམ་འགས་ཕན་བཏགས་བྱ་མིན་ཞིང་། མི་རྟག་ན་ཡང་ཚད་མིན་ཉིད་ཡོད་ཟེར་ད་དེ་གསུངས་པ་རེད། དབང་ཤེས་དེ་ག་དུས་མི་རྟག་པ་རེད། ཡིན་ན་ཡང་ཁོ་གདོད་མ་ཉིད་ནས་ཀུན་མཁྱེན་གྱི་ངོ་བོ་ལ་གྲུབ་ཏུ་ཡོད་པ་རེད་མ་གཏོགས་པས། དེ་ནས་ནང་པ་སངས་རྒྱས་པའི་གི་བཞག་པ་ནང་བཞིན་དུ་ཐོག་མ་གཅིག་ཚོགས་ཀྱི་ཐ་མལ་པ་ཅིག་ཡིན་པ་ལ་ཆགས་སྡང་ལ་སོགས་པའི་ཉོན་མོངས་པ་རྒྱུད་ལ་ཡོད་པ། དེའི་རྗེས་སུ་རིམ་པས་གི་ལམ་བསྒོམས་པའི་གི་སྟོབས་ཀྱིས་གི་ཀུན་མཁྱེན་གྱི་ངོ་བོ་སྐྱེས་སོང་བ་དེ་འདྲ་ཅིག་མ་རེད་ཟེར་བ་ཡིན་ན། ད་དེ་ལ་རྣམ་འགས་ཕན་བཏགས་བྱ་མིན་ཞིང་། མི་རྟག་ན་ཡང་ཚད་མིན་ཉིད་ཡོད་ཟེར་གྱི། འོ་ད་དབང་ཤེས་རྟག་པ་དེ། དབང་ཤེས་དེ་ད་ཐོག་མ་ཉིད་ནས་དེ་འདྲའི་ཀུན་མཁྱེན་ཡིན་པ་སྒྲུབ་བྱེད་ཀྱི་རིགས་པ་ཡོད་མ་རེད་ཟེར། མི་རྟག་ན་ཡང་ཚད་མིན་ཉིད་ཟེར་ཏེ་སྒྲུབ་བྱེད་ཚད་མ་ཡོད་མ་རེད་ཟེར། རྒྱུ་མཚན་གང་ཟེར་ན་ཁོ་ཐོག་མ་ཁོའི་རྒྱུད་ལ་ཆགས་སྡང་ལ་སོགས་པའི་ཉོན་མོངས་སྐྱེས། དེའི་རྗེས་སུ་ཆགས་སྡང་ལ་སོགས་པའི་ཉོན་མོངས་སྐྱེས་ཏེ་ཕྱི་རོལ་དེའི་ཀུན་ཉོན་ཕྱོགས་ཀྱིས་གནོད་པ་བྱས། དེའི་གཉེན་པོ་དེ་ལ་རྣམ་གཞག་ཕྱོགས་ཀྱི་ཆོས་བསྒོམས་ཏེ་ཁྱོད་རང་ཡིན། ཆགས་སྡང་ལ་སོགས་པའི་ཉོན་མོངས་སྤངས་ཏེ་ཁྱོད་རང་ཡིན། འོ་ད་དེ་འདྲའི་ཤེས་བྱ་བ་ཅིག་མེད་པ་ཡིན་ན་ཁོ་ཀུན་མཁྱེན་རེད་ཟེར་གྱི་དེ་ད་ཚིག་ཙམ་ཟིག་རེད་མ་གཏོགས་པའི་རྟག་པ་རང་བྱུང་གི་རྟག་པ་རང་བྱུང་ཟེར་དགོས་མ་རེད། ད་མི་རྟག་པ་ཡིན་ན་ཡང་དེ་འདྲའི་དབང་ཤེས་གདོད་མ་ཉིད་ནས་ཀུན་མཁྱེན་རེད་དུ་ཡོད་ཀྱི་ཅིག་དེ་འདྲའི་ཅིག་དེ་གཏན་ནས་ཡོད་མ་རེད་ཟེར། འོ་ད་དེ་བཤད་དགོས་རེད། དེས་ན་རང་ལུགས་ལ་ཀུན་མཁྱེན་ཟེར་གྱི་དེ་ད་ཐོག་མ་སེམས་ཅན་ཐ་མལ་པ་ཟིག་ཡིན་པ་ལ་དེའི་རྗེས་སུ་གཉེན་པོ་ད་ལམ་རིམ་པས་བསྒོམས་པའི་གི་སྟོབས་ཀྱིས་ཀུན་མཁྱེན་གྱི་ངོ་བོར་འགྱུར་དགོས་པ་ད་དེ་འདྲའི་ཅིག་ཏུ་བསྟན་གྱི་ཡོད་རེད། འོ་ད་དེ་གི་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་གི་ངོ་བོ་དགག་པ་དེ་སོང་ནས། ད་ངོ་བོ་དགག་པ་དེ་རགས་བསྡུས་འདྲ་བོ་རེད། ད་མང་པོ་བཤད་ན་ཧ་ཅང་ཉུང་འགྲོ་གི་རེད། དེ་ནས་སྒྲུབ་བྱེད་དགག་པ་དེ་རེད། ད་སྒྲུབ་བྱེད་དགག་པ་ད་དེ་ནས་ས་བཅད་ད་དེ་འདྲ་མང་པོ་མི་བདེ་བ་ཅིག་སྒྲུབ་བྱེད་དགག་པ་དེ་རྣམ་འགྲེལ་རྩ་བའི་གི་ནང་གི་ད་གཙོ་བོ་གང་གི་སྟོན་གོ་རེད་ཟེར་ན། སྒྲ་འཇུག་ཡུལ་གྱི་བྱེད་པ་དང་དོན་བྱེད་པ་ལ་སོགས་པ་དག་ཟེར་གྱི་ད་དེ་གི་དབང་ཕྱུག་སྒྲུབ་བྱེད་དེ་གོ་གི་ཡོད་རེད། ད་དབང་ཕྱུག་སྒྲུབ་བྱེད་དེ་ལ་སྒྲ་འཇུག་ཟེར་གྱི་དེ་གཞི་མཐུན་གྱི་གནས་ལུས་ལོངས་སྤྱོད་རྣམས་ཆོས་ཅན། བྱེད་པ་པོའི་བློ་ཡུལ་བ་སྔོན་དུ་སོང་སྟེ། ལྡོག་ཀྱང་ལྡོག་ཀྱང་ལས་ལ་འཇུག་པའི་ཕྱིར་ཟེར། འོ་ད་དེ་དབང་ཕྱུག་སྒྲུབ་བྱེད་ཀྱི་རིགས་པ་དེ་དེ་གོ་བ་རེད། ད་ལྟ་དབང་ཕྱུག་སྒྲུབ་བྱེད་ཀྱི་རྩོད་གཅོད་ཀྱི་རིགས་པ་རེད་ཟེར་དགོས་རེད། དེ་ཡང་ད་དངོས་སུ་དབང་ཕྱུག་ཡོད་དེ་ཟེར་དེ་འདྲའི་བཀོད་པ་ཡིན་ན་ནང་པ་སངས་རྒྱས་པའི་གི་ཁས་ལེན་གི་མེད་དེ། ད་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་དེ་དག་དེ་བྱེད་པ་པོའི་བློ་གཅིག་སྔོན་དུ་སོང་དུ་ཡོད་རེད། རྒྱུ་མཚན་གང་རེད་ཟེར་ན་ལྡོག་ཀྱང་ལྡོག་ཀྱང་ལས་ལ་འཇུག་པའི་ཕྱིར། དཔེར་ན་གཏེར་བཞིན། འོ་བྱེད་པ་པོའི་བློ་གཅིག་སྔོན་དུ་སོང་བ་ཡིན་ན་ད་དེ་འདྲའི་བྱེད་པ་པོ་དེ་དབང་ཕྱུག་མ་གཏོགས་པའི་གཞན་པ་གཅིག་ཡོད་མ་རེད། འོ་ད་དེ་འདྲའི་སྒྲུབ་བྱེད་བཀོད་པ་རེད། ད་སྤྱིར་བཏང་རྟགས་འཇུག་གཉིས་གསུམ་དེ་འདྲའི་བཀོད་ཡོད་པ་རེད། ད་དེ་ཙམ་ཟིག་གི་འཁྲུལ་བ་ཤེས་བྱ་ན་དེ་མ་གཏོགས་པའི་ད་མང་འགྲོ་གི་རེད། ད་དེ་ལ་རང་རེ་གི་རྣམ་འགྲེལ་རྩ་བའི་གི་ནང་ལ་བཀག་ཟིག་དེ་ལ་གང་གསུངས་པ་རེད་ཟེར་ན། འདོད་པ་གྲུབ་པའང་དཔེས་མ་གྲུབ། ཡང་ན་ཐེ་ཚོམ་ཟ་བ་ཡིན་ཟེར། ད་འདི་ལ་གནོད་བྱེད་ཀྱི་རིགས་པ་གསུམ་བརྗོད་པ་རེད། ད་དེ་ཐར་ལམ་གསལ་བྱེད་ཀྱི་ནང་ལ་མར་སྡོམ་བརྒྱབ་ཟིག་བོ་དེ་ལ། སྒྲུབ་བྱེད་གཅིག་ལ་བརྟག་པ་བྱེད་པ་མ་གཏོགས་སྦྱོར་བ་གཅིག་ལ་དུས་གཅིག་ཏུ་རྟགས་སྣང་གསུམ་གྱི་གནོད་པ་འཇུག་པ་མི་སྲིད་དོ་ཟེར་ཏེ་ཆོག་རེད། རྟགས་སྣང་གསུམ་གྱི་གནོད་པ་དེ་བརྗོད་པ་རེད། ད་དབང་ཕྱུག་སྒྲུབ་བྱེད་ཀྱི་རྩོད་གཅོད་ཀྱི་རིགས་པ་དེ་ལ། དེ་ནས་འགལ་མ་ངེས་མ་གྲུབ་པའི་གི་གཏན་ཚིགས་གསུམ་གྱི་གནོད་བྱེད་དེ་བརྗོད་པ་རེད། དེ་འདྲའི་དབང་ཕྱུག་སྒྲུབ་བྱེད་ཀྱི་རྟགས་སྦྱོར་དེ་རྟགས་སྦྱོར་ཡང་དག་མ་ཡིན་པ་མ་ཟད་དེ། འགལ་རྟགས་ཡིན་པར་ཐལ་བའི་གི་གནོད་བྱེད་གཅིག་མ་ངེས་པའི་རྟགས་ཡིན་པར་ཐལ་བའི་གནོད་བྱེད་གཅིག་མ་གྲུབ་པའི་རྟགས་ཡིན་པར་ཐལ་བའི་གནོད་བྱེད་གཅིག་དེ་འདྲའི་གསུམ་བརྗོད་པ་རེད། ད་དང་པོ་མ་གྲུབ་པའི་གཏན་ཚིགས་ཡིན་པ་དེ་སྐྱོན་ག་འདྲ་གཏོང་བ་རེད་ཟེར་ན། དེ་ནས་སྤྱིར་བློ་ཙམ་སྔོན་དུ་སོང་བ་ཟིག་ཡིན་པ་ཡིན་ན་སོང་བ་གྲུབ་པ་ཡིན་ན་དེ་ནང་པ་སངས་རྒྱས་པའི་ངོ་ལ་གྲུབ་ཟིན་གྲུབ་པ་ཅིག་རེད་དུ་ཡོད་རེད་ཟེར། རང་རྒྱུད་སེམས་པའི་ལས་ལས་སྐྱེས་པ་དེ་ནང་པ་སངས་རྒྱས་པ་ལ་གྲུབ་ཟིན་མ་གྲུབ་པ་ཡོད་རེད། དེ་བློ་ཙམ་ཟིག་སྔོན་དུ་སོང་བ་ཡིན་ན་མ་གྲུབ་པའི་གཏན་ཚིགས་ཆགས་ཀྱི་རེད། དེ་ནས་བློ་བརྟག་པ་གཅིག་གི་སྔོན་དུ་སོང་བ་ཡིན་ཏེ། ལྡོག་ཀྱང་ལྡོག་ཀྱང་ལས་ལ་འཇུག་པའི་ཕྱིར། དཔེར་ན་གཏེར་བཞིན་ཟེར་བཀོད་པ་ཡིན་ན། དེ་འདྲའི་མཐུན་པའི་གི་སྟེང་དུ་རྗེས་ཁྱབ་ཀྱི་ཁྱད་པར་ཕྱིན་ཅི་ལོག་ཏུ་གྲུབ་ཏུ་ཡོད་རེད་ན་དེ་འགལ་རྟགས་ཐལ་གི་རེད། དེ་ནས་སྤྱིར་བྱེད་པ་པོ་ཙམ་སྔོན་དུ་སོང་བ་གྲུབ་པ་ཡིན་ན། ལྡོག་ཀྱང་ལྡོག་ཀྱང་ལས་ལ་འཇུག་ན་བྱེད་པ་པོ་གཞན་སྔོན་དུ་སོང་བའི་ཆ་ཡོད་མ་རེད། གང་བཞག་དགོས་ཟེར་ན་དབང་ཕྱུག་དེ་ལྡོག་ཀྱང་ལྡོག་ཀྱང་ལས་ལ་འཇུག་པ་རེད་དེ་བྱེད་པ་པོ་གཞན་སྔོན་དུ་སོང་ཡོད་མ་རེད། དེ་ལ་མ་ངེས་པའི་སྐྱོན་དེ་འཇུག་གི་རེད། འོ་ད་དེ་འདྲའི་འགལ་མ་ངེས་མ་གྲུབ་པའི་སྐྱོན་གསུམ་གཏོང་བ་རེད། འོ་ད་དེ་ནས་ཕྱི་རོལ་མུ་སྟེགས་པ་དེ་དག་གི་དབང་ཕྱུག་སྒྲུབ་པའི་རྩོད་གཅོད་ཀྱི་རིགས་པ་དེ་དེ་ལྟ་བུ་ཅིག་བཀོད་དུ་བྱེད་རོགས་ཡིན། ད་དེ་ལ་རང་ལུགས་ཀྱི་འགལ་མ་ངེས་མ་གྲུབ་པའི་སྐྱོན་གསུམ་དང་། འོ་ད་དེ་འདྲའི་ཅིག་བཞག་པ་ཡིན་ན་ད་འདིའི་སྐོར་ལ་ཅིག་དོགས་གཅོད་དེ་ག་འདྲ་ཡོང་གི་ཡོད་རེད་ཟེར་བ་ཡིན་ན། ད་དང་པོ་འདི་འདྲ་ཅིག་ཡོང་གི་ཡོད་རེད་བ། འགལ་བའི་གི་སྐྱོན་དེ་འགལ་རྟགས་ཡིན་པར་ཐལ་བའི་སྐྱོན་དེ། འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ན་ཆོས་ཅན། བྱེད་པ་པོ་བློ་རྟོག་པ་ཅན་སྔོན་དུ་སོང་སྟེ་ལྡོག་ཕྱོགས་ལྡོག་ཕྱོགས་ལས་ལ་འཇུག་པའི་ཕྱིར། དཔེར་ན་ལྟེ་བ་བཞིན་ཟེར་བ་དེ་འགལ་རྟགས་ཡིན་པར་ཐལ། ཁྱོད་དེ་སྒྲུབ་ཀྱི་ཕྱོགས་ཆོས་གང་ཞིག་ལ་དེ་ནི་མཐུན་དཔེ་གི་སྟེང་དུ་ཁྱབ་པ་དེ་ཕྱིན་ཅི་ལོག་ཏུ་གྲུབ་པའི་ཕྱིར་རོ་ཟེར། འོ་ད་དེ་འདྲའི་གནོད་བྱེད་དེ་ད་གཏོང་སྟངས་དེ་འདྲའི་གཏོང་གི་ཡོད་རེད། ཡིན་པ་ཡིན་ན། འོ་ད་འདི་སྟེང་ནས་ཕར་བལྟས་བཞག་པ་ཡིན་ན། དེ་ནས་ཁྱོད་ཕྱོགས་ཆོས་གྲུབ་པ་གང་ཞིག་མཐུན་དཔེ་གི་སྟེང་དུ་རྗེས་ཁྱབ་ཀྱི་ཁྱབ་པ་ཕྱིན་ཅི་ལོག་ཏུ་གྲུབ་པ་ཡིན་ན། འགལ་རྟགས་ཡིན་པས་ཁྱབ་པ་ད་དེ་ཕལ་ཆེར་གྲུབ་དགོས་རེད། དེ་མ་གྲུབ་པ་ཡིན་ན་འདིའི་སྐྱོན་གཏོང་སྟངས་དེ་ཡང་ཡོང་གི་མ་རེད། ད་དེ་ལས་གཞན་པའི་གི་གཞུང་སོ་སོ་དང་ཅིག་མཐུན་གི་མ་རེད། དེ་ལྟ་བུ་ཅིག་ཁྱབ་པ་ཡོད་པ་ཡིན་ན། དེ་ནས་ད་རྟགས་ཡང་དག་ཡིན་ན། མཐུན་དཔེ་གི་སྟེང་དུ་རྗེས་ཁྱབ་ཀྱི་ཁྱབ་པ་དེ་ཕྱིན་ཅི་ལོག་ཏུ་མ་གྲུབ་པས་ཁྱབ་དགོས་རེད་དམ་མ་རེད། ཁྱབ་པ་ཡིན་ན་དེ་ནས་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་མིག་དབང་གཟུགས་ཅན་པ་ལས་སྐྱེས་པའི་གཟུགས་གསལ་བར་སྣང་བའི་གཞན་རིག་གི་ཤེས་པ་ཆོས་ཅན། མངོན་ཤེས་ཞེས་པའི་ཐ་སྙད་སྦྱར་བ་ཡིན་ཏེ། མངོན་ཤེས་ཞེས་པའི་ངག་ལས་ཐུན་མོང་མ་ཡིན་པའི་གོ་ནུས་ཡིན་པའི་ཕྱིར། དཔེར་ན་རྔ་ཡི་སྒྲ་དང་ནས་ཀྱི་མྱུ་གུ་བཞིན་ཟེར་བཀོད་པ་དེ་ཙམ་ན་ད་དེ་འདྲའི་རྗེས་ཁྱབ་གྲུབ་པ་ལ་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་མེད་པ་ཕྱོགས་མཐུན་གྱི་མཐུན་དཔེ་རྒྱག་དགོས་ས་ད་དེ་འདྲའི་ཡོད་རེད་བ་ད། དཔེར་ན་གོང་ནས་བཀོད་པ་ལྟ་བུའི་གི་རྟགས་སྦྱོར། འོ་དེ་འདྲའི་གི་རྟགས་སྦྱོར་དེ་འགལ་རྟགས་ཡིན་པར་ཐལ། ཕྱོགས་ཆོས་གྲུབ་པ་གང་ཞིག་མཐུན་དཔེ་གི་སྟེང་དུ་རྗེས་ཁྱབ་ཀྱི་ཁྱབ་པ་དེ་ཕྱིན་ཅི་ལོག་ཏུ་གྲུབ་པའི་ཕྱིར་ཟེར། འོ་ད་དེ་འདྲའི་རྟགས་གསལ་དེ་གཏོང་བ་ཡིན་ན་དེ་ལ་ལན་ག་འདྲ་རྒྱག་དགོས་ཀྱི་རེད། འོ་ད་དེ་འདྲའི་དོགས་པ་ཅིག་ཡོང་གི་རེད་དྲན་གྱི་འདུག་དཔེ་དེ་བཞིན་དུ་ད་དེ་འདྲའི་ཕྱོགས་མཐུན་གྱི་མཐུན་དཔེ་དེ་བཞག་ས་གི་རྟགས་སྦྱོར་ལ་སོགས་པ་དེ་དག་དེ། དེ་ནས་རྔ་ཡི་སྒྲ་དང་ནས་ཀྱི་མྱུ་གུ་ཟེར་བ་ལྟ་བུ་དེ་རེད་མོ། ད་དེ་དེ་ནས་མངོན་ཤེས་ཞེས་པའི་ཐ་སྙད་སྦྱར་བ་དང་མངོན་ཤེས་ཞེས་པའི་ངག་ལས་ཐུན་མོང་མ་ཡིན་པའི་གོ་ནུས་དང་དེ་འདྲ་ཡིན་དགོས་མ་རེད། མེད་པ་ཡིན་ན་དེ་འདྲའི་གི། འོ་དེ་ནས་ད་དེ་འདྲའི་རྟགས་སྦྱོར་དུ་བཀོད་ཡོང་བ་དེའི་ཚེ་ན། རྔ་ཡི་སྒྲ་དང་ནས་ཀྱི་མྱུ་གུ་དེ་ད་ཕྱོགས་མཐུན་གྱི་མཐུན་དཔེ་རེད་མ་གཏོགས་པ་དངོས་རྒྱུ་སྒྲུབ་བྱེད་ཆོས་ཅན་གྱི་སྟེང་དུ་ཡོད་རེད། རྟགས་ཀྱི་སྟེང་དུ་ཡོད་རེད་ཟེར་ན་ད་དེ་ནས་འདི་རྟགས་དེ་གི་འགལ་རྟགས་ཀྱི་སྐྱོན་གཏོང་རྒྱུ་དེ་ཏག་ཏག་འདི་ལ་འཇུག་གི་ཡོད་དམ་མེད། འོ་ད་དེ་འདྲའི་ཅིག་རེད། ད་དེ་དང་དེ་མཚུངས་པ་ཅན་ཟིག་གི། ཐུབ་བསྟན་རིགས་པའི་རྒྱ་མཚོ་ནང་ལ་མཐུན་དཔེ་རྟགས་ཀྱིས་སྟོང་པའི་རྟགས་ཡང་དག་མི་སྲིད་པའི་ཕྱིར་རོ་ཟེར་བ་ལྟ་བུ་དང་། དེ་ནས་དབུ་མ་དགོངས་པ་རབ་གསལ་གྱི་ནང་ལ། རྟགས་ཡང་དག་གང་དང་གང་ཡིན་པ་ཡིན་ན་མཐུན་དཔེ་དེ་དངོས་རྒྱུ་སྒྲུབ་བྱེད་ཆོས་ཅན་མ་སྟོང་བ་དགོས་རེད་ཟེར་བ་དེ་དང་། འོ་ད་འུ་ཚོ་གི་ཕྱོགས་མཐུན་གྱི་མཐུན་དཔེ་བཞག་རྒྱུ་འདི་ཚོ་འགྲིག་གི་ཡོད་དམ་མེད། འོ་ད་འདི་ཚོའི་གི་སྟེང་ན་ཕལ་ཆེར་དོགས་པ་ག་ལ་གང་འཚམ་ཡོད་ཀྱི་རེད་དྲན་གྱི་འདུག་འོ་ད་དེ་ག་ནང་བཞིན་དུ། དབང་ཕྱུག་སྒྲུབ་བྱེད་ཀྱི་སྲོལ་རྒྱུན་གྱི་རིགས་པ། འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ན་ཆོས་ཅན། བྱེད་པ་པོ་བློ་གཡོ་བ་སྔོན་དུ་སོང་སྟེ་ལྡོག་ཕྱོགས་ལྡོག་ཕྱོགས་ལས་ལ་འཇུག་པའི་ཕྱིར། དཔེར་ན་ལྟེ་བ་བཞིན་ཞེས་པ་དེ་ལ། འདོད་པ་གྲུབ་པའང་དཔེས་མ་གྲུབ། ཡང་ན་ཐེ་ཚོམ་ཟ་བ་ཡིན་ཟེར། འགལ་མ་ངེས་མ་གྲུབ་པའི་གཏན་ཚིགས་གསུམ་གྱི་གནོད་བྱེད་དེ་གཏོང་རེད་བ། ད་དེ་ལ་ཐང་ལ་གསལ་བྱེད་ནང་ལ་ག་འདྲ་གསུངས་པ་ཟེར་ན། བསྒྲུབ་བྱའི་ཆོས་ལ་རྟག་པ་བྱས་པ་མ་གཏོགས་སྦྱོར་བ་གཅིག་ལ། དུས་གཅིག་ཏུ་རྟགས་སྣང་གསུམ་གྱི་གནོད་པ་འཇུག་པ་མི་སྲིད་ཟེར་དེ་འདྲ་གསུངས་འདི། དངོས་རྒྱུ་སྒྲུབ་བྱེད་ཆོས་གཅིག་བཞག་བཞག་པ་ཡིན་ན། རྟགས་སྣང་གཅིག་གི་གནོད་པ་དེ་མ་གཏོགས་པའི་རྟགས་སྣང་གསུམ་གྱི་གནོད་པ་འཇུག་པ་དེ་སྲིད་མ་རེད་ཟེར་དེ་འདྲ་གསུངས་པ་རེད་བ། འོ་ད་དེ་ཡིན་པ་ཡིན་ན་ད་གོང་ནས་ལེའུ་དང་པོ་གི་སྐབས་སུ་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར། ཞེས་བཀོད་པ་དེའི་ཚེ་ན། ལ་ཡི་མེ་ཉིད་དེ་སྒྲུབ་ཀྱི་དངོས་རྒྱུ་སྒྲུབ་བྱེད་ཆོས་ལ་བཞག་པ་དེ་ལ། ད་དངོས་རྒྱུ་སྒྲུབ་བྱེད་ཆོས་དེ་ལ་གཅིག་རང་བཞག་པ་རེད་བ། ལ་ཡི་མེ་ཉིད་བཞག་པ་དེ་ལ། ཡང་དག་འགལ་རྟགས་སུ་ཐལ་བ་ལ་སོགས་པའི་གི་གནོད་བྱེད་གསུམ་བཏང་ཡོད་རེད་བ། དེའི་དངོས་རྒྱུ་སྒྲུབ་བྱེད་ཆོས་ལ་རྟག་པ་མ་བྱས་པར་དངོས་རྒྱུ་སྒྲུབ་བྱེད་ཆོས་ལ་ཡི་མེ་ཉིད་བཞག་པ་དེ་ལ། ཡང་དག་འགལ་རྟགས་སུ་ཐལ་བ་དང་ཐུན་མོང་མ་ཡིན་པ་ཡང་དག་འོ་ད་དངོས་རྒྱུ་སྒྲུབ་བྱེད་ཆོས་ལ་རྟག་པ་མ་བྱས་པ་ལ་ཡི་མེ་ཉིད་དངོས་རྒྱུ་སྒྲུབ་བྱེད་ཆོས་སུ་བཞག་བཞག་པ་དེ་ལ། དེ་ནས་ཡང་དག་འགལ་རྟགས་སུ་ཐལ་བ་ཐུན་མོང་མ་ཡིན་པ་ཡང་དག་ཏུ་ཐལ་བ་ལ་སོགས་པའི་གི་གནོད་བྱེད་གསུམ་འཇུག་རྒྱུ་ཡོད་པ་ཡིན་ན། སྦྱོར་བ་གཅིག་ལ་དུས་གཅིག་ཏུ་རྟགས་སྣང་གསུམ་གྱི་གནོད་པ་འཇུག་པ་མི་སྲིད་ཟེར་གྱི་ད་འདི་དང་འགལ་འགྲོ་གི་ཡོད་དམ་མེད། འོ་ད་དེ་འདྲའི་གཅིག་དེ་རེད། དེ་ག་ནང་བཞིན་དུ་དབང་ཕྱུག་སྒྲུབ་བྱེད་ཀྱི་སྲོལ་རྒྱུན་གྱི་རིགས་པ་བཀོད་ཡོང་བ་དེའི་ཚེ་ན། འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ན་ཆོས་ཅན། བྱེད་པ་པོ་བློ་གཡོ་བ་སྔོན་དུ་སོང་སྟེ། དབྱིབས་ཀྱི་ཁྱད་པར་དང་ལྡན་པའི་ཕྱིར་ཟེར་ད་དེ་བཀོད་རེད་བ། དེ་འདྲའི་གི་དེ་རང་ལུགས་ཀྱི་བཀག་ཡོང་དུས་ད་ན་ནི་དབྱིབས་ཁྱད་པར་གྱིས་བཀོད་ན་ཕྱོགས་ཆོས་གྲུབ་ཀྱི་མ་རེད། དབྱིབས་ཙམ་བཀོད་ན་མ་ངེས་པ་རེད། འོ་ད་དེ་འདྲའི་གནོད་བྱེད་གཏོང་རེད་བ། ད་དབྱིབས་ཁྱད་པར་གྱིས་བཀོད་ན་མ་གྲུབ་པ་དེ་རྒྱུ་མཚན་གང་རེད་ཟེར་བྱས་ན། དབྱིབས་ཁྱད་པར་ཅན་དེ་ལ་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ན་ཆོས་ཅན། བྱེད་པ་པོ་བློ་གཡོ་བ་སྔོན་དུ་སོང་སྟེ། རྩོལ་བྱུང་གི་དབྱིབས་དང་ལྡན་པའི་ཕྱིར་ཟེར། འོ་ད་དེ་འདྲའི་བཀོད་བཞག་པ་ཡིན་ན་མ་གྲུབ་པ་རེད། འོ་ད་དེ་འདྲའི་གསུངས་རེད་བ། འོ་ད་ཞུ་ན་ཡོད་མེད་རྒྱུན་གྱི་ཅི་ཡོད་སོགས་ཅི་འདྲ་ར་གྲུབ་པ་ཞེས་སོགས་ཀྱི་སྐབས་སུ། འཇིག་རྟེན་གྱི་གནས་ལུགས་ལམ་ཁྱེར་ན་ཆོས་ཅན། བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་སྟེ། རྩོལ་བྱུང་གི་ཡུལ་དང་ལྡན་པའི་ཞེས་སུ་བཀོད་བཞག་པ་ཡིན་ན། ད་དེ་འདྲའི་ཕྱོགས་ཆོས་གྲུབ་ཀྱི་མ་རེད་ཟེར་དེ་འདྲའི་གསུངས་པ་རེད་བ། ད་ཡིན་པ་ཡིན་ན། རྩོལ་བྱུང་གི་ཡུལ་དང་མ་ལྡན་པ་དེ་ག་འདྲའི་བཞག་དགོས་ཀྱི་རེད། དཔེར་ན་ཕྱི་སྣོད་ཀྱི་འཇིག་རྟེན་གྱི་རྩོལ་མ་བྱུང་བའི་བྲག་རི་ལ་སོགས་པ་དེ་དག་དེ་བཞག་དགོས་ཀྱི་རེད་དང་མ་རེད། ད་རྩོལ་མ་བྱུང་གི་བྲག་རི་ལ་སོགས་པ་དེ་དག་དེ་རྩོལ་བྱུང་གི་ཡུལ་དང་མ་ལྡན་པ་ཡིན་ན་དེ་ལྟ་བུ་དེ། ད་ནི་རང་ཉིད་བྱེད་པ་པོའི་བློ་སྔོན་དུ་སོང་རེད་དམ་མ་རེད། བྱེད་པ་པོའི་བློ་གཅིག་སྔོན་དུ་འགྲོ་དགོས་པ་དེ་རང་གི་སེམས་པའི་ལས་ལས་གྲུབ་ཟེར་མ་བགྱིས་པའི་ཟེར་འདོད་པ་གྲུབ་པའང་དཔེ་མ་གྲུབ་ཟེར། འོ་མ་ངེས་པའི་གཏན་ཚིགས་ཀྱི་སྐབས་སུ་ད་ནི་བྱེད་པ་པོའི་བློ་གཅིག་སྔོན་དུ་འགྲོ་དགོས་པ་རེད་ཟེར། འོ་ད་བྱེད་པ་པོའི་བློ་ཡུལ་བ་ཙམ་ཞིག་སྔོན་དུ་སོང་བ་དེ་གྲུབ་པ་ཡིན་ན་སྣང་བ་སངས་རྒྱས་པ་ལ་གྲུབ་ཟིན་གྲུབ་པ་རེད་དུ་ཡོད་རེད། དེ་གི་མ་གྲུབ་པའི་གཏན་ཚིགས་སུ་འགྱུར་གི་རེད་ཟེར། ད་དེ་འདྲའི་གསུངས་པ་རེད་བ། འོ་དེ་འདྲ་ཡིན་པ་ཡིན་ན་དེ་ནས་རྩོལ་མ་བྱུང་གི་བྲག་རི་ལྟ་བུ་དེ་ལ་བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་དུས། ད་བྱེད་པ་པོ་བློ་ཡུལ་བ་དེ་ད་གྲུབ་བྱེད་ཀྱི་ལས་དང་ཉོན་མོངས་གཉིས་ཀྱི་དབང་གིས་བྱུང་ཞེས་པའི་སྐབས་ཀྱི་ལས་ཉོན་མོངས་གཉིས་པོ་དེ་བཞག་དགོས་ཀྱི་ཡོད་རེད་བ། ང་ཚོས་དབུ་མ་འཇུག་པའི་གི་སྐབས་སུ། དེས་ན་སེམས་ལས་གཞན་པའི་བྱེད་པ་པོ་བདག་གིས་བཟུང་ནས་བཀག་པ་མ་ཡིན་ནོ་ཟེར་བ་ལྟ་བུ། འོ་ད་དེ་ཡིན་དུས་སེམས་དེ་བྱེད་པ་པོ་རེད་ཟེར་དེ་འདྲ་གསུངས་པ་རེད། ཡིན་ན་ད་ཐོག་མ་དུ་ལས་དང་ཉོན་མོངས་གཉིས་པོ་དེ་རྒྱུད་ལ་སྐྱེས་པའི་གནས་སྐབས་སུ་སྐྱེས་པའི་དུས་ཀྱི་འབད་བརྩོན་གྱི་སྟོབས་ཀྱིས་གྲུབ་པ་རེད་བ། ཡིན་སོང་བ་ཡིན་ན་ད་ཁོ་དེ་ཙམ་ཞིག་གི་རྩོལ་བྱུང་བཞག་ཐུབ་ཀྱི་རེད་དམ་མ་རེད། དེ་ཙམ་ཞིག་གི་རྩོལ་བྱུང་བཞག་ཐུབ་ཀྱི་མེད་པ་ཡིན་ན། དེ་བྱེད་པ་པོ་ཡིན་པའི་གི་དོན་དེ་ག་འདྲ་རེད། འོ་ད་དེ་འདྲའི་ཚེ་བྱེད་པ་ཡིན་ན་ཡང་དོགས་པ་དེ་ཙམ་ཡོད་ཀྱི་རེད་དྲན་གྱི་འདུག་དེ་ག་ནང་བཞིན་དུ་དབྱིབས་ཁྱད་པར་ཅན་བཀོད་ན་ད་འཇིག་རྟེན་གྱི་གནས་ལུགས་ལམ་ཁྱེར་ན་ཆོས་ཅན། བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་སྟེ། དབྱིབས་དང་ལྡན་པའི་ཞེས་བཀོད་འདི་ནི་དབྱིབས་ཁྱད་པར་ཅན་རྟགས་སུ་བཀོད་ན། འོ་ད་དབྱིབས་ཁྱད་པར་ཅན་བཀོད་ན་རྟགས་སུ་མ་གྲུབ་པ་རེད་ཟེར་གྱི་དེ་ལ་ད་ཅི་དོགས་པ་ཞུས་སོང་བ་ཅི། དེ་ནས་དབྱིབས་ཙམ་བཀོད་ན་མ་ངེས་པ་རེད་ཟེར་རྒྱུ་དེ། དེ་མ་ངེས་པ་མ་ཡིན་པར་ཐལ། འཇིག་རྟེན་གྱི་གནས་ལུགས་ལམ་ཁྱེར་ན་ཆོས་ཅན། བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་སྟེ་དབྱིབས་དང་ལྡན་པའི་ཞེས་ཟེར་ན་རྟགས་ཡང་དག་ཡིན་པས་ཞེས་ཟེར། ད་ཡིན་པ་ད་དེ་ལ་ཚུལ་གསུམ་རེ་རེ་ནས་གྲུབ་པའི་ཕྱིར། ད་ཕྱོགས་ཆོས་གྲུབ་ཏུ་ཡོད་པ་ཅི། ད་མ་ངེས་པ་རེད་གསུང་གི་རེད། མ་ངེས་པ་མ་ཡིན་པར་ཐལ། དབྱིབས་དང་ལྡན་ན་བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་བས་ཁྱབ་པའི་ཕྱིར། ད་མ་ཁྱབ་པ་ག་འདྲས་བཞག་དགོས་རེད། ཕྱི་སྣོད་ཀྱི་འཇིག་རྟེན་བཞག་ན་ནང་བཅུད་ཀྱི་སེམས་ཅན་བཞག་པ་ཡིན་ན། གང་ནས་སྐྱེ་ཡོང་དུས་ད་ནི་ན། ད་ནི་བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་བ་ཙམ་གྲུབ་པ་ཡིན་ན། ད་ནི་གྲུབ་ཟིན་གྲུབ་པ་རེད་གསུང་བ་རེད་བ། ཡ་དེ་གྲུབ་ཟིན་གྲུབ་པ་རེད་དུས་དེ་ད་ནི་ད་མ་ངེས་པ་རེད་ཡོད་མ་རེད་བ། འོ། དབྱིབས་དང་ལྡན་ན་བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་བས་ཁྱབ་པའི་ཕྱིར། ཕྱི་སྣོད་ཀྱི་འཇིག་རྟེན་ལ་ནི་བྱེད་པ་པོ་བློ་ཡུལ་བ་ཙམ་སྔོན་དུ་སོང་བ་དེ་གྲུབ་ཟིན་གྲུབ་པ་རེད་དོ་ཁོ་རེ། ནང་བཅུད་ཀྱི་སེམས་ཅན་ལ་ནི། འོ། བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་བ་ཙམ་དེ་ཡང་གྲུབ་ཏུ་ཡོད་ཁོ་རེ། དེ་འདྲ་ཡིན་པ་ཡིན་ན་དབྱིབས་དང་ལྡན་ན་བྱེད་པ་པོ་བློ་ཡུལ་བ་སྔོན་དུ་སོང་བས་ཁྱབ་པའི་ཕྱིར་ཟེར། འོ་ད་དེ་འདྲའི་དོགས་པ་ཞིག་བརྒྱབ་པ་ཡིན་ན། དེ་འདྲའི་དབང་ཕྱུག་སྒྲུབ་བྱེད་ཀྱི་ཕྱོགས་ཆོས་ཀྱི་རིགས་པ་དེ་མ་ངེས་པ་དང་མ་གྲུབ་པ་དང་དེ་འདྲའི་རེད་མི་འདུག་དེ་རྟགས་ཡང་དག་རེད་འདུག་ཟེར་ན་ད་དོགས་པ་ཏོག་ཙམ་ཏོག་ཙམ་སློང་རྒྱུ་ཡོད་ན་མེད་ན། འོ་ད་དེ་འདྲའི་འདྲ་བོ་ཅིག་དེ་རེད། དེ་ནི་ད་ཧ་ཅང་གི་ཉོག་སོང་བ་ཡིན་ན། ཡང་འདི་ནང་གི་ཚོགས་མི་རྣམ་པ་སོ་སོ་དེ་སེམས་འགྲོ་རྒྱུ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་བཤད་བཞག་པ་ཡིན། དེ་ནས་སྤྱིར་བཏང་བཤད་པ་ཡིན་ན་ང་ཧ་ཅང་གི་ཅིག་རིག་གནས་ཤེས་ཡོན་ཡོད་མཁན་དེ་འདྲ་ཅིག་དེ་མིན། ལྷག་དོན་དུ་ད་རེས་ཀྱི་ཅིག་དབང་ཕྱུག་རྟག་པ་དགག་པ་དེ་ད་ནམ་རྒྱུན་སེམས་ལ་ཡོད་རྒྱུ་དེ་དམིགས་བསལ་གྱི་མ་རེད་ཅེས་ཞུས་བཞག་པ་འདྲ་བོ་དེ་འདྲ་ཅིག་ཡིན་མ་གཏོགས་པའི་འདི་ལ་དཔེ་ཀློག་དང་དེ་འདྲ་ཅིག་ཕོག་མ་སོང་། འོ་དེ་འདྲ་ཅིག་དེ་རེད། དེ་ནས་འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ཏེ་རྣམ་པ་སོ་སོ་ལ་ཅིག་ཐུགས་ཕན་གསོ་ཡ་ད་དེ་འདྲའི་ཅིག་ཏུ་བྱེད་ཐུབ་ཡོད་ཀྱི་མ་རེད། དེ་འདྲ་མང་པོ་མང་པོ་བྱས་ན་སྐད་ཆ་དེ་ཉུང་འགྲོ་གི་རེད། དེ་ད་དབང་ཕྱུག་རྟག་པ་དགག་པའི་གི་སྐོར་ལ། ད་དོགས་པ་ཁ་ཤས་ཁ་ཤས་ཅིག་ཡོད་གི་རེད་དེ། ད་ཐོག་མ་ང་རང་ཉིད་ཀྱི་འདི་ན་ཅིག་རྣམ་འགྲེལ་ལེའུ་གཉིས་པའི་དོགས་གཅོད་ཅིག་རང་གི་བརྗེད་ཐོ་ལ་བྲིས་མྱོང་། འོ་ད་འདི་གི་ཡི་གེ་དེ་པར་བརྡབ་ཏུ་ཆོག་ར་འདི་ནང་གཏོང་བཞག་པ་ཡིན་ན། ད་རྣམ་པ་སོ་སོ་གི་ཅིག་དོན་སྙིང་ཅན་འདི་དེ་འདྲའི་ཅིག་མཁོ་འགའ་ཅིག་དེ་འདྲའི་ཡོད་པ་ཡིན་ན། དེ་ནས་ཟིན་འགྲོ་གི་རེད། དེ་ནས་ད་ལྟ་མ་གཏོགས་པའི་སྐད་ཆ་མང་པོ་མང་པོ་ཅིག་དེ་བཤད་པ་ཡིན་ན། འོ་སྐད་ཆ་དེ་ཉུང་འགྲོ་གི་རེད། ད་དེ་ཡིན་ན་རྣམ་པ་སོ་སོ་དེ་སེམས་འགྲོ་གི་རེད། འོ་ད་དེ་འདྲའི་ཅིག་དེ་ཡིན། དེ་ནས་ད་དོ་དགོང་གི་ཚེ་ལ་དྲི་བ་དེ་དེ་འདྲའི་ཡོད་པ་ཡིན་ན། ངས་དྲི་བ་དེ་ལ་ཏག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 ་གི་ལན་ཕོག་གི་མ་རེད། ད་རང་རང་སོ་སོ་གི་གང་ཤེས་པ་ཡིན་ན་ད་དེ་ང་ཚོ་གི་ཅིག་བགྲོ་གླེང་བྱེད་ཆོག་གི་འདུག་དེ་ནས་ད་ཕན་ཚུན་གཅིག་གིས་གཅིག་བསམ་ཚུལ་བརྗེ་རེས་ཡིན་དུས་ཅི་ར་ཡིན་དེ་འདྲའི་བགྲོ་གླེང་བྱས་ན་སྐྱོན་ཆ་མི་འདུག་ ད་ལྟ་སོ་སོ་རང་རང་ཚང་མ་གི་ཕན་ཚུན་གྱི་བསམ་ཚུལ་བརྗེ་རེས་བྱས་ཏེ་ཁྱོད་ཚོ་བློ་གཅིག་གཏད་ས་ཕོ་སོ་བྱེད་རྒྱུ་དེ་རེད་མ་གཏོགས་པའི་ངས་དེ་རེད་ཁྱེད་རྣམ་པ་སོ་སོ་གི་དྲི་བ་གང་དྲིས་པ་ཡིན་ན་དེ་ཏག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 ་ཐོགས་པ་མེད་པ་དེ་ལན་རྒྱབ་ཐུབ་ཀྱི་ཡོད་ཟེར་གྱི་དེ་འདྲ་ད་གཏན་ནས་ཐུབ་ཀྱི་མ་རེད། ལན་ཏན་ཏན་རྒྱབ་ཐུབ་ཀྱི་མ་རེད། འདི་ལྟར་ང་ཚོ་ཕན་ཚུན་བགྲོ་གླེང་བྱས་པ་ཡིན་ན། ད་དེ་སོ་སོ་གི་ཚོགས་བསགས་རེད། སོ་སོ་གི་སློབ་སྦྱོང་རེད། འོ་ད་སོ་སོ་གི་ཅིག་བློ་སྐྱེད་ལེན་རེས་བྱེད་རྒྱུ་ཅན་ད་དེ་འདྲ་ཚོ་དེ་རེད། ད་མ་གཏོགས་པའི་དེ་ནི་མང་པོ་གཞན་པ་རྒྱ་བཤད་རྒྱུ་མེད། ད་འདི་མཇུག་ཏུ་ན་ངས་འོ་ད་དབང་ཤེད་རྟག་པ་དགག་པའི་སྐོར་གྱི་དོགས་པ་གང་ཡོད་པ་ཡིན་ན་ད་ངའི་ཟིན་ཐོ་གི་ནང་ལ་རྒྱབ་ཡོད་རྒྱུ་དེ་ཏན་ཏན་ནང་ངས་པར་བརྒྱབ་སྟེ་ཅིག་རོགས་གཏོང་ཡོང་། འོ་ད་མཇུག་མཐར་ཚོགས་མི་རྣམ་པ་ཆ་ཚང་སྐུ་གཟུགས་བདེ་དང་བྱ་བ་ལམ་འགྲོ་མཛད་འཕྲིན་དར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།